བག་ཡོད་བསྟན་པ་ཞེས་བྱ་བ་དེ་ལེའུ་བཞི་པའོ། ད་ལེའུ་འདི་གིས་བག་ཡོད་བསྟན་པ་དེ་བསྟན་ཏེ། ད་བག་ཡོད་དམ་པའི་བག་ཡོད། འོ་བའི་ག་སོགས་རེད་བའི་བག་ཡོད་ཀྱི་ཉམས་ལེན་པའི་བྱེད་མི་ཐུབ་པ་པའི་བག་མེད་པའི་སྤྱོད་པ་པའི་རྒྱ་ཡན་དུ་གཏོང་ཡག་དེ་ཉོན་མོངས་ཀྱིས་བྱས་ཡོང་བ་ཡིན་དུས། ད་བག་ཡོད་ཡོང་ཡག་གི་རྩ་བ་དེ་ཉོན་མོངས་པ་ལ་འཐབ་དགོས་པ་རེད། འོ་དེ་འདྲ་ཡིན་དུས་ལེའུ་འདིར་ཉོན་མོངས་པ་ལ་འཐབ་ལུགས་དེ་གཙོ་བོ་བྱས་ནས་གསུངས་བཞག་སོང་ང་། ད་འདུག་ཟེར། སྤྱོད་པ་ལ་འཇུག་པ་ལ་བག་ཡོད་བསྟན་པ་ཞེས་བྱ་བ་དེ་ལེའུ་བཞི་པའོ། དེ་ནས་ད་ཤེས་བཞིན་གྱི་ལེའུ། བསླབ་པ་བསྲུང་བར་འདོད་པ་ཡིས། རབ་ཏུ་བསྒྲིམས་ནས་སེམས་བསྲུང་སྟེ། སེམས་འདི་བསྲུང་བར་མ་བྱས་ན། བསླབ་པ་བསྲུང་བར་ཡོང་མི་ནུས། ད་དེ་ནས་བྱང་ཆུབ་སེམས་དཔའི་བསླབ་པ་དང་བསྲུང་བར་འདོད་པ་དག་གིས་རབ་ཏུ་བསྒྲིམས་ནས། ད་རབ་ཏུ་བསྒྲིམས་ནས་ད་འབད་པ་ཆེན་པོའི་སྒོ་ནས་སེམས་བསྲུང་དགོས་རེད་གསུངས། སེམས་བསྲུང་བར་མ་བྱས་ན་བསླབ་པ་བསྲུང་ཐུབ་ཀྱི་མ་རེད། འདི་ཡིན་པ་ད་བསླབ་པ་བསྲུང་བར་ཡོང་མི་ནུས། སེམས་ཀྱི་གླང་པོ་ཡན་དང་བས། མནར་མེད་གནོད་པ་བྱེད་པ་དང་། གླང་ཆེན་མ་ཐུལ་མྱོས་པ་ཡིས། འདི་ན་དེ་འདྲའི་གནོད་མི་བྱེད། སེམས་གླང་པོ་དང་འདྲ་བ་དེ་ཡན་པོར་བཏང་སྟེ་ཁ་ཉན་པོ་མ་བྱས་པ་ཞིག་ནས་ཁོ་རང་དགར་ཕར་གང་བྱུང་མང་བྱུང་བའི་བྱེད་རུ་བཅུག་ནས་པའི་ཡན་པོར་བཏང་བཞག་ན། དེ་གིས་ནི་ཞེ་པོ་ཞིག་པའི་གནོད་པ་ཆེན་པོ་འདྲེན་ཡོང་གི་རེད། དེའི་པའི་ག་ཚད་ཀྱི་པའི་སེམས་ཀྱི་གླང་པོ་དེ་ཡན་པོར་བཏང་བས་ནི་གནོད་པ་ག་ཚད་ཟིག་པའི་སྐྱེ་བའི་ཚོད་ཅིག་གིས་ཕྱིའི་གླང་ཆེན་སྨྱོན་པས་གླང་ཆེན་མ་ཐུལ་བ་སྨྱོན་པ་ཅིག་གིས་དེ་ག་ཚོད་གནོད་སྐྱེལ་ཐུབ་ཡོད་མ་རེད་གསུངས་ཡོད། སེམས་ཀྱི་གླང་པོ་ཡན་དང་བས། མནར་མེད་གནོད་པ་བྱེད་པ་དང་། གླང་ཆེན་མ་ཐུལ་མྱོས་པ་ཡིས། འདི་ན་དེ་འདྲའི་གནོད་མི་བྱེད། འོ་ན་སེམས་ཀྱི་གླང་པོ་ང་དང་པའི་ཡན་གར་བའི་འཁྱམས་བསྡད་པ་དེ་ནི་ག་འདྲ་བྱས་ནས་ད་ཕར་དུལ་བ་བཟོ་དགོས་ཀྱི་རེད་ཟེར་ན། ཀུན་ནས་དྲན་པའི་ཐག་པ་ཡིས། སེམས་ཀྱི་གླང་པོ་དམ་བཏགས་ན། འཇིགས་པ་ཐམས་ཅད་མེད་འགྱུར་ཞིང་། དགེ་བ་ཐམས་ཅད་ལག་ཏུ། ད་སེམས་དང་པའི་ང་རང་ཚོས་ད་གི་ད་རིང་ཁ་སང་ང་ཚོ་བཀའ་མོལ་བྱུང་བ་ནང་བཞིན་བྱས་ཏེ་ང་ད་པའི་སེམས་པའི་མི་དྲན་དགུ་དྲན་འདི་གིས་ཨེ་ནི་གང་བྱུང་མང་བྱུང་དྲན། དེ་ལ་ཡང་སྟངས་འཛིན་ཞིག་སེམས་ལ་ཡང་སེམས་ཀྱི་བསམ་བློ་གཏོང་སྟངས་ཐོག་ལ་སྟངས་འཛིན་ཞིག་མ་བྱས་ན་ཨ་ནི་གང་བྱུང་མང་བྱུང་གང་བྱུང་མང་བྱུང་པའི་འདི་དྲན་དང་འདི་མི་དྲན་ཟེར་ཡ་མེད་དེ་ངེས་ཀྱི། ད་པའི་འདོད་པ་ཆོག་ཤེས་མེད་དེ་ངེས་པའི་ཧམ་པ་ཆོག་ཤེས་ད་ཧམ་པ་ཚ་བོ་ད་ཤི་བོ་སེམས་ནང་ལོགས་པའི་ག་ཚོད་རེད། ང་པའི་འཛམ་བུ་གླིང་རྒྱལ་པོ་བྱ་བྱུང་བསམ་པ་རེད། ང་པའི་ཐམས་ཅད་བྱུང་ན་བསམ་པའི་བཟོ་འདྲ་འདྲ་མེད་ན། ང་ཕུད་རྒྱུ་བྱུང་བསམ་པའི་བཟོ་འདྲ་ད་དཔེར་ན་ཕྲུ་གུ་ཆུང་ཆུང་རེ་ཡིན་ན་ཡོད་དོ་ཅི་ཞིག་ང་ཕུད་རྒྱུ་བྱུང་ན་བསམ་པའི་བཟོ་འདྲ། ང་གཉིད་ལམ་ལ་དངངས་སྐྲག་མེད་པ་བྱུང་བསམ་པའི་བཟོ་འདྲ། ང་སློབ་སྦྱོང་བྱ་མ་བྱུང་བསམ་པའི་བཟོ་འདྲ། བྱེད་མ་བྱུང་བསམ་པའི་བཟོ་འདྲ། ད་འདྲ་མེད་ན་ཀྱེ་ག་ཚོད་རེད། ཐོ་སོན་18་ཡོང་གི་ཡོད་རེད། སེམས་ནང་ལ་རྣམ་རྟོག་དེ་ལ་ཡང་ད་ཞུས་པ་ནང་བཞིན་གྱི་འོ་སེམས་ཀྱི་གླང་པོ་ཨ་ནི་ག་ཚོད་རེད། ཆགས་སྡང་གི་དབང་དུ་ད་གང་བྱུང་མང་བྱུང་ཕྱིན་ནས་བྱས་པ་ཡིན་ན་ཨ་ནི་ད་གིན་གོང་དུ་བཤད་པ་ནང་བཞིན་གྱི་ཕུང་ཡོང་གི་ཡོད་པ་ཡིན་དུས་ད་ནི་སེམས་ལ་བཟོ་ལྟ་བཟོ་ཡ་དེ་གལ་ཆེན་པོ་ཡིན་པ་རེད། དེ་བཙན་དབང་གི་སྐད་ཆ་མ་རེད། སོ་སོའི་ག་ཚོད་རེད། བདེ་སྐྱིད་ཀྱི་རྩ་བ་ལ་ཡང་ཐུག་བསྡད་ཡོད་པ་ཡིན་དུས་ཙང་ནས་ད་སེམས་ལ་བཟོ་ལྟ་བཟོ་ཡ་བཟོ་དགོས་པ་རེད། དེ་ག་རེ་བཟོ་རྒྱུ་རེད་ཟེར་ན། རུང་བ་དང་མི་རུང་བ་དེ་ཡིན་རེད། ད་ལྟ་ལེགས་ཉེས། ལེགས་ཉེས་སམ་ཅིག་རུང་བ་དང་མི་རུང་བ་དེ་ཡིན་དེ་ཤེས་པར་བྱས། རུང་མི་རུང་གི་རྣམ་གཞག་ཤེས་པར་བྱས་ཏེ། ཨ་ནི་དེ་གི་ག་ཚོད་རེད་ད། རུང་བའི་ཕྱོགས་ག་འདྲ་ག་འདྲ་ཡིན་པ། མི་རུང་བའི་ཕྱོགས་ག་འདྲ་ག་འདྲ་ཡིན་པ་དེ་དྲན་པས་ཟིན་པར་བྱས་ཏེ། ཨ་ནི་སེམས་ཀྱི་གླང་པོ་དེ་གང་བྱུང་མང་བྱུང་ཕར་འཁྱམས་བསྡད་ཡ། གང་བྱུང་མང་བྱུང་འཁྱམས་བསྡད་ཡ་དེ། རུང་བའི་ཕྱོགས་འགྲོ་རུང་བའི་ཕྱོགས་དེ་ལ་ཨ་ནི་དྲན་པས་ཟིན་ཏེ། ཐག་པ་དང་འདྲ་བའི་དྲན་པས་ཟིན་ཏེ་ཨ་ནི་རུང་བའི་ཕྱོགས་དེ་ལ་ཡ་སེམས་ཀྱི་གླང་པོ་དེ་བེད་སྤྱོད་བྱེད་དགོས་པ་རེད། དེ་དང་མི་རུང་བའི་ཕྱོགས་དེ་ལ། མི་རུང་བའི་ཕྱོགས་དེ་ལ་སེམས་ཀྱི་གླང་པོ་དེ་འགྲོ་གི་འདུག་ན་དེ་མ་ཐག་ལ་དྲན་པའི་ཐག་པས་བཅིངས་ཏེ་ཨ་ནི་རུང་བའི་ཕྱོགས་ལ་ཁ་བསྒྱུར་ཏེ། པའི་རྟའི་རྩོད་དུ་མ་སོང་ནས་བྱས་ཨ་ནི་བསྒྱུར་དགོས་ཀྱི་རེད་གསུངས། ད་དེ་འདྲ་ཡིན་དུས་གང་ལྟར་པའི་སེམས་མ་དུལ་བ། སེམས་མ་དུལ་བ་དུལ་བར་བྱས་ཏེ་སེམས་ལ་སྟངས་འཛིན་བྱས་ཏེ་དྲན་པས་བྱེད་རྒྱུ་རེད་མ་གཏོགས་གཞན་དག་བྱ་ཡ་མ་རེད། ཀུན་ནས་དྲན་པའི་ཐག་པ་ཡིས་ད་འདི་བྱ། ཀུན་ནས་དྲན་པའི་ཐག་པ་དེ་གིས་ཨ་ནི་སེམས་ཀྱི་གླང་པོ་དེ་ཐོག་ཏུ་བཅིངས་དགོས་ཀྱི་རེད་གསུངས། དེ་བྱུང་ན། ཨ་ནི་སེམས་མ་དུལ་བ་དེ་དུལ་བ་བཟོ་ཡ་ཞིག་གི་དྲན་པའི་ཐག་པས་བསྡམས་ནས་ཡོང་དུས་ཡོང་དུས་ཤིག་ནས་ནི། ག་ས་འཇིགས་པ་ཐམས་ཅད་སེམས་མ་དུལ་བའི་དབང་གིས་བྱུང་བའི་འཇིགས་པ་དེ་དེ་ཞི་འགྲོ་རྒྱུ་རེད། སེམས་དུལ་བའི་དབང་གིས་བྱུང་བའི་དགེ་བ་དེ་དེ་ཨ་ནི་རང་བཞིན་གྱིས་ལག་ཏུ་འོང་གི་རེད། འོ་ན་སེམས་དུལ་མ་དུལ་གྱི་ཐོག་ནས་ཨ་ནི། སེམས་མ་དུལ་བའི་འཇིགས་པ་ཡོང་ཡ་དང་སེམས་དུལ་བའི་ཨ་ནི་མི་འཇིགས་པའི་ད་གཏན་དུ་བདེ་བ་ཡོང་ཡ་ག་འདྲ་རེད་ལབ་ན། ད་རྒྱས་བཤད་ཡིན་པ་རེད་མ། སྟག་དང་སེང་གེ་གླང་ཆེན་ཆེ། སྦྲུལ་དང་དགྲ་རྣམས་ཐམས་ཅད་དང་། སེམས་ཅན་དམྱལ་བའི་སྲུང་མ་དང་། བྱད་མ་དེ་བཞིན་སྲིན་པོ་རྣམས། སེམས་འདི་གཅིག་པུ་བཏགས་པ་ཡིས། དགྲ་ཐམས་ཅད་བཏགས་པར་འགྱུར་གསུངས། ད་ཕྱིའི་ཡིན་ག་སོང་རེད་པས། སྟག་དང་སེང་གེ་ལ་སོགས་པ་དེ་འདྲ་དང་ཨ་ནི་ཅིག་སྦྲུལ་ལ་སོགས་པ་དང་། གཞན་ཡང་ནི་ཚེ་ཕྱི་མའི་ཅིག་ངན་སོང་གི་གནས་ཀྱི་ཅིག་དམྱལ་སྲུང་རྣམས་དང་། གཞན་ཡང་འཇིག་རྟེན་པའི་ཤ་ཟ་མཁའ་འགྲོ་ལྟ་བུ་བྱད་མ་ཟེར་ནས་འཇིག་རྟེན་པའི་ཤ་ཟ་མཁའ་འགྲོ་ལྟ་བུ་དང་། ཨ་ནི་སྲིན་པོ་དང་། ལ་སོགས་པ་གང་ལྟར་གནོད་བྱེད། གནོད་བྱེད་གནོད་པའི་ཚོགས་འདི་གིས་དེ། སེམས་མ་དུལ་བའི་དབང་གིས་ལས་བསགས། ལས་ངན་པའི་དབང་གིས་རྐྱེན་འདི་ཚོགས་པ་ཅིག་ཡོང་བ་ཡིན་དུས། དཔེར་ན་དམག་ས་ལྟ་བུ་ཅིག་ལ་ཡ་ང་རང་ཚོ་ཚང་མ་ལོག་ག་ཚོད་མི་མང་པོ་ཅིག་མཉམ་དུ་ལ་ཡ་དམག་དེ་ལ་ཞུགས་ཡོད་པ་ཡིན་ན་ཡང་ཨ་ནི། ག་སུ་རེད། ཁ་ཤས་ཡིན་ནི་སྐྱོན་མ་བྱུང་བ་ཞིག་ནི་ལུས་ལ་མདུང་འདྲ་ཕོག་ནས་བྱས་པ་ཡིན་ན་ཡང་ཁོ་ཅིག་རྨས་རྨས་ཤི་ཤི་ཅིག་མ་བྱུང་བའི་བཟོ་འདྲ་དེ་འདྲ་ཡོང་བསྡད་ངེས། ཁ་ཤས་རྐྱེན་ཆུང་ཆུང་ཅིག་གིས་ཤི་བསྡད་དགོས་ངེས་འདུག་ང་རང་ཚོ་མཐོང་ཆོས་ལ་ཡོད་བསྡད་པ་ད་དེ་འདྲ་ཡིན་དུས། ང་རང་ཚོ་ནམ་རྒྱུན་ཁ་ནས་ད་དེ་བཤད་པ་རེད། ཁོ་ཡིན་ནི་ལམ་འགྲོ་འདུག་ཁོ་ལམ་འགྲོ་མི་འདུག་ཟེར་ནས། ལམ་འགྲོ་ཡོད་དམ་མེད་ཟེར་མཁན་དེ་ཚིག་གཅིག་པོ་དེ་གི་ཚིག་གཅིག་པོ་དེ་ལ་ཡ་ལག་པ་ཕྱིས་པའི་ལག་ག་མེད་དམ། མི་ཚེ་གཅིག་གི་འགྲོ་སྟངས་དེ་ཁོ་ལམ་འགྲོ་མ་བྱུང་བ་རེད་ཟེར་ལབ་བཞག་ན་འགྲིག་ཡ་མི་འདུག་བ། དེ་རྒྱུ་རྐྱེན་གཅིག་པོ་དགོས་བ། རྒྱུ་རྐྱེན་རྩད་གཅོད་ཁྱོན་ནས་མ་བྱས་པ་བྱས་ཚིག་ལམ་འགྲོ་འདུག་མི་འདུག་ཟེར་དེ་གཅིག་པོ་ཐོག་ནས་ཨ་ནི་ལན་གཙང་མ་རྒྱབ་པ་ལ་ཆ་བཞག་ནས་བཞག་བཞག་ན། འདི་ག་ཚོད་རེད། བརྟག་དཔྱད་བྱེད་མཁན་གྱི་མི་ལ་ཡ་དེའི་ལན་དྲི་ཡ་ཡོད་མ་རེད། འོ་དེ་འདྲ་ཡིན་དུས་ལམ་འགྲོ་མེད་པ་དེ་ག་རེ་བྱས་པ་རེད། ལམ་འགྲོ་ཡོད་པ་དེ་ག་རེ་བྱས་པ་རེད། ཁོས་ཐབས་ཤེས་ཟབ་ལོས་གཅིག་པོ་ཡོད་མ་རེད། ཐབས་ཤེས་གཉིས་ཀ་ལ་བྱས་པ་རེད། རང་དོན་རང་གཅེས་ཀྱི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་པ་རེད་དེ་ལམ་ལ་མ་གྱུར་བ་རེད། དེ་འདྲ་ཡིན་ཙང་ཁོ་ལམ་འགྲོ་མི་འདུག་ཟེར་བ་རེད། ཁོ་ཐབས་ཤེས་མ་བྱུང་བ་རེད་ཟེར། ཐབས་ཤེས་མ་བྱུང་བ་རེད་ཟེར་ལབ་ཡ་ཡོད་མ་རེད་བ། ཁོ་ཐབས་ཤེས་བྱས་པ་རེད། ཐབས་ཤེས་བྱས་ནས་ང་རང་ཚོ་མིག་གིས་མཐོང་ཡག་གི་འགྲེལ་བཤད་རྒྱག་རྒྱུ་མེད་པ་ཞིག་སླེབས་ཡོད་དུས་ཨ་ནི་ལམ་འགྲོ་མེད་པའི་དམ་བཅའ་ཡོད། ང་ཚོ་ནམ་རྒྱུན་བ་ཡ། ད་ལམ་འགྲོ་ཡོད་མེད་ཟེར་ཡ་དེ་ཨ་ནི། བསོད་ནམས་དང་། ཨ་ནི་སོ་སོའི་རྩ་བ་དེ་ད་བསོད་ནམས་ཟེར་ནས་མི་འདུག་གང་ལྟར་རྩ་བ་དེ་ཨ་ནི་ལས་བཟང་པོ་དེ་ལོངས་སྤྱད་ཡག་གི་ཁོ་ལ་ཡ་འབྲས་བུ་བཟང་པོ་དེ་ལོངས་སྤྱད་ཡག་གི་ད་ལས་ཡོད་པ་ཞིག་ཡིན་ན་ཁོ་འབད་མེད་ལྷུན་གྲུབ་ཡོང་གི་རེད། ཁོ་འབྲས་བུ་བཟང་པོ་ལོངས་སྤྱད་ཡག་གི་ལས་མེད་པ་ཞིག་ཡིན་ན། ཡང་ན་ལས་ཡོད་ན་ཡང་རྐྱེན་གཞན་དག་ཅིག་གིས་ཡང་ལས་ཀྱི་དབང་གིས་རྐྱེན་གཞན་ཞིག་འཕྲད་པ་ཞིག་ཡིན་ན་ཨ་ནི་ཁོ་ཡོང་གི་ཡོད་མ་རེད། དེ་འདྲ་ཡིན་དུས་ལམ་འགྲོ་མེད་པ་ཆགས་ཀྱི་རེད། ལམ་འགྲོ་ཡོད་དམ་མེད་ཟེར་ཡ་དེ་གི་དངོས་གནས་ད་ལས་འབྲས་བསྟན་ཡོང་གི་ཡོད་པ་ཅིག་འདུག་ག་ཡང་ན་དཀོན་མཆོག་གི་ཐུགས་གཤིས་ཀྱི་དབང་གིས་ཨ་ནི་ལམ་འགྲོ་བྱུང་བ་དང་མ་བྱུང་བ་བཤད་རྒྱུ་རེད། དེ་བཤད་ན་ནི་ཡང་རིགས་པའི་གནོད་པ་མང་པོ་ཡོང་གི་རེད། འགལ་འདུ་མང་པོ་ཡོང་གི་རེད། འགལ་འདུ་ཡོད་པ་འདྲ། ད་འགལ་འདུ་མང་པོ་ཞིག་ཆགས་ཡོང་དུས་ཨ་ནི་ང་རིགས་པའི་གནོད་པ་ཡོད་ས་དེ་ཕར་བཞག་ཚད་མས་ངེས་པ་རྙེད་པ་ཟེར་ནས་མཐོང་ཆོས་ལ་ཡ་ད་འདི་རེད་འདི་མ་རེད་ཟེར་ནས་ག་ཚོད་རེད། མངོན་སུམ་དུ་ངེས་པ་རྙེད་ཐུབ་ཡག་ཞིག་མེད་པ་ཞིག་ཡིན་ན་ད་རིགས་པས་དཔྱད་པ་བྱས་ཏེ་ཨ་ནི་གང་ལ་ཨ་ནི་སྒྲུབ་བྱེད་ཡོད་དེ་ངས་གང་ལ་གནོད་བྱེད་དང་གནོད་པ་ཉུང་བ་དེ་ཁས་བླངས། གང་ལ་གནོད་པ་མང་བ་དེ་ཕར་བཞག་ད་རིགས་པའི་གནོད་པ་ཡོད་པ་ཡིན་དུས་ཙང་ནས་དེ་ཕར་བཞག་རིགས་པའི་གནོད་པ་མེད་ས་དེ་ཚུར་དང་དུ་བླངས། དེ་འདྲ་ཞིག་གྱུར་བ་ད་དེ་སྤྱིའི་འགྲོ་སྟངས་རེད་བ། དེ་འདྲ་ཡིན་དུས་འདིར་ཡང་འདི་བཤད་མ་ཐག་པ་ནང་བཞིན་གྱི་དཀོན་མཆོག་གི་དབང་གིས་ནི། འཇིག་རྟེན་བྱེད་པ་པོའམ་དཀོན་མཆོག་གི་དབང་གིས་ཨ་ནི་ལམ་འགྲོ་ཡོད་མེད་བྱུང་བ་རེད་ཟེར་ལབ་ན་ནི་རྦད་དེ་ཁ་ཡང་གནས་ཚུལ་ཁག་ཁག་ཆགས་འགྲོ་གི་རེད། མི་བདེ་བ་ཆགས་ཡོང་གི་རེད། ཕར་ཕར་བཅད་ན་མི་བདེ་བ་ཆགས་ཡོང་གི་རེད། འོ་དེ་འདྲ་ཡིན་དུས་ད་ང་རང་ཚོ་དེ་ལས་རྒྱུ་འབྲས་ཀྱི་ཐོག་ནས་བྱུང་བ་ཡིན་པ་རེད། ད་འོ་ན་ལས་ཟེར་དེ་འདི་བཤད་མ་ཐག་པ་ནང་བཞིན་གྱི་ཉོན་མོངས་ཀྱི་སེམས་དུལ་མ་དུལ་གྱི་ཐོག་ནས་བྱུང་བ་ཡིན་དུས་དེ་ལྟར་ད་འོ་གཅན་གཟན་ལ་སོགས་པའི་ཅིག་གི་འཇིགས་པ་མི་བཟད་པ་དེ་འདྲ་འཕྲད་ཡོང་ཡ། འོ་འདི་གི་དེ་སེམས་མ་དུལ་བའི་དབང་གིས་ལས་བསགས་ཏེ་ལས་དེ་དང་དེའི་དབང་གིས་བྱུང་བ་ཞིག་ཡིན་དུས་མཐར་གཏུགས་ན་སེམས་མ་དུལ་བའི་དབང་གིས་བྱུང་བ་རེད་ཟེར། དེ་དག་ཐམས་ཅད་དེ་འདྲ་ཡིན་དུས་གནོད་པ་དེ་རྣམས་ཡོང་ཡ་དེ་སེམས་ཀྱི་དབང་གིས་སེམས་མ་དུལ་བའི་དབང་གིས་བྱུང་བ་ཡིན་དུས་ད་ཆ་སེམས་དུལ་བ་ཅིག་དྲན་པའི་ཐག་པས་བཅིངས་ཏེ་དང་དྲན་པས། སེམས་དེ་གཅིག་པུ་བཏགས་པ་ཡིས་ཟེར་ནས་སེམས་དེ་གཅིག་པུ་ཕྱི་ལོགས་ཀྱི་གནོད་བྱེད་དེ་དེ་ཕར་མེད་པ་བཟོ་མི་དགོས་པ། རང་གི་སེམས་དེ་གཅིག་པུ་དྲན་པའི་ཐག་པས་བཅིངས་ཏེ་རུང་བའི་དུལ་བ་ག་ཚོད་ད་ག་ཚོད་རུང་བའི་ཕྱོགས་ལ་བཏང་སྟེ་བློ་དེ་པའི་རུང་བའི་ཕྱོགས་ལ་ཕར་ཨ་ནི་སྦྱར་ཏེ་བློ་རུང་བའི་ཕྱོགས་ལ་ཕར་བཏང་སྟེ་གང་ལྟར་པའི་སེམས་དུལ་བ་ཅིག་བྱུང་ན་ཨ་ནི། དེ་འདྲའི་གི་པའི་རྐྱེན་ངན་འཕྲད་ཡག་གི་ལས་དེ་དེ་བསགས་ཀྱི་མ་རེད། སྔར་བསགས་ཀྱི་ལས་དེ་དེ་ལས་ཁོ་ཡང་འགྱུར་བ་འགྲོ་གི་རེད། ཨོ་དེ་འདྲ་ཡིན་དུས་ཨ་ནི་གནོད་བྱེད་དེ་དེ་ཚུགས་ཀྱི་མ་རེད། དེ་འདྲ་ཡིན་དུས་སེམས་དེ་གཅིག་པུ་བཏགས་པ་ཡིས་དེ་དག་ཐམས་ཅད་བཏགས་པར་འགྱུར། སེམས་དེ་གཅིག་པུ་བཏུལ་བ་ན་དེ་དག་ཐམས་ཅད་ཐུལ་བར་འགྱུར། འདི་ལྟར་འཇིགས་པ་ཐམས་ཅད་དང་སྡུག་བསྔལ་དཔག་ཏུ་མེད་པ་ཡང་སེམས་ལས་བྱུང་བ་ཡིན་ནོ་ཞེས་ཡང་དག་གསུངས་པ་ཉིད་ཀྱིས་བསྟན། དེ་བཞིན་གཤེགས་པས་ད་སེམས་དུལ་མ་དུལ་གྱི་ཆ་ནས་ཨ་ནི་འཇིགས་པ་དང་སྡུག་བསྔལ་དང་བདེ་བ་དེ་སེམས་དུལ་མ་དུལ་གྱི་ཐོག་ནས་ཡོང་བ་རེད་ཟེར་ནས་དེ་བཞིན་གཤེགས་པས་གསུངས་བཞག་པ་འདི་རེད་གསུངས་ཡིན་པ། གཞན་ཡང་སེམས་ཅན་དམྱལ་བའི་མཚོན་ཆ་རྣམས། སུ་ཞིག་གིས་ནི་ཆེད་དུ་བྱས། ལྕགས་སྲེག་ས་གཞི་སུ་ཡིས་བྱས། མེ་ཏོག་དེ་དག་ཅི་ལས་བྱུང་། ཁམས་གསུམ་གྱི་ད་ལྟ་སྣོད་བཅུད་ཀྱི་བཀོད་པ་དེ་འདྲ་མི་འདྲ་ཡོད་དེ་བ། ང་རང་ཚོ་དཔེར་ན་མི་ལ་ཆ་བཞག་ནས་མིའི་ཡུལ་བཀོད། དཔེར་ན་ཅིག་ཡུ་རོབ་ནང་གི་ཡུལ་བཀོད་དེ་འདྲ་ཞིག་ཡོད་དེ་ངས། ཡུ་རོབ་ནང་གི་ལུང་པ་གཅིག་པ་ཡིན་ན་ཡང་སུད་སིའི་ཡུལ་བཀོད་དེ་འདྲ་ཞིག་ཡོད་དེ་ངས། ཕ་སི་ཨི་ཊ་ལི་དང་གྷི་རི་སི་དེ་ཚོའི་ཡུལ་བཀོད་དེ་འདྲ་ཞིག་ཡོད་དེ་ངས། ད་ད་ག་ནང་བཞིན་ཕར་སེ་བེ་རི་ཡ་དང་དེ་ཚོ་ངོས་ནས་ཕར་བྱང་བྱང་བར་ཕྱིན་པ་ཡིན་ན་ཉིན་མཚན་གྱི་འགྲོ་སྟངས་དེ་འདྲ་ཞིག་ཡོད་དེ་ངས། ཡུལ་བཀོད་དེ་འདྲ་ཡོད་དེ་བ་དེ། སུ་ཞིག་གིས་བྱས་པ་རེད་ཟེར་ན་སུ་ཞིག་སུ་གང་གིས་བྱས་པ་མ་རེད། སྣོད་དེ་ལ་ལོངས་སྤྱོད་མཁན་གྱི་སེམས་ཅན་རྣམས་ཀྱི་སྤྱི་མཐུན་གྱི་ལས་ཀྱི་དབང་གིས་ད་གྲུབ་པ་རེད། ང་ཚོས་འདི་བཤད་ཡོང་། ད་དེ་འདྲའི་ལས་ལ་ཐུན་མོང་གི་སྤྱི་ལྡོག་གི་ཐོག་ནས་བསགས་བཞག་གི་ཨ་ནི་ཐུན་མོང་གི་ད་ལས་ཀྱི་འབྲས་བུ་སྨིན་ཡ་བདག་འབྲས་ཟེར་བཤད་ཡོང་ན་ཅིག་ད་རང་རང་སོ་སོའི་སྒེར་གྱི་མགོ་ཐག་ཕིག་དགོས་ཡ་གི་ད་རྣམ་སྨིན་གྱི་རྣམ་སྨིན་ལ་སོགས་པ་དེ་འདྲ་གི་ད་འབྲས་བུ་མྱོང་དགོས་ཡ་དེ་འདྲ་བཤད་ཡོང་བ་རེད། འོ་དེ་འདྲ་ཡིན་དུས་ཙང་ནས། འོ་དེ་གི་དེ་དེས་མཚོན་པའི་གང་ལྟར་དེས་མཚོན་པའི་འོ་གང་ལྟར་ཡིན་ནི་དེ་དམྱལ་ཁམས་ལ་སོགས་པ་འོ་དེ་གི་དེ་སུས་བྱས་པ་རེད་ཟེར་ན་སུ་ཞིག་གིས་བྱེད་མཁན་ཡོད་མ་རེད། སངས་རྒྱས་ཀྱིས་བཟོས་པ་ཡང་མ་རེད། དཀོན་མཆོག་གིས་བཟོས་པ་ཡང་མ་རེད། སུ་གཅིག་གིས་བཟོས་པ་མ་རེད། གནས་དེ་དང་དེ་ལ་བདེ་སྡུག་ལོངས་སྤྱད་མཁན་གྱི་གནས་དེ་དང་དེ་ལ་བདེ་སྡུག་ལོངས་སྤྱད་མཁན་གྱི་སེམས་ཅན་ཞིག་ཡོད་པ་ཡིན་ཙང་དེའི་ལས་ཀྱི་དབང་གིས་ཨ་ནི་འཇིག་རྟེན་གྱི་ཁམས་གསར་དུ་ཆགས། ཡང་རང་འདུག་བྱས་ནས་ཨ་ནི་ཇི་སྲིད་པའི་ནམ་མཁའ་མ་ཟད་ཀྱི་བར་དེ་ལ་འཇིག་རྟེན་གྱི་ཁམས་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་དེ་རབ་འབྱམས་རྒྱ་མཚོའི་རྡུལ་གྲངས་མཉམ་པའི་འཇིག་རྟེན་གྱི་ཁམས་གསར་པ་ཆགས་ཀྱི་ཆགས་ཀྱི་རྙིང་པ་འགག་གི་འགག་གི་ཡང་གསར་པ་ཆགས་ཀྱི་ཆགས་ཀྱི་རྙིང་པ་འགག་གི་འགག་གི་འདུག་སེ་འགྲོ་རྒྱུ་ཡིན་པ་རེད། འདུག་སེ་ད་དེ་འདྲ་ཡིན་དུས་རྩ་བ་གཏུགས་ཡོང་དུས་ཨ་ནི་མོ་ཏོག་དེ་དག་ཅི་ལས་བྱུང་། ནམ་རྒྱུན་ཡང་ལུང་དྲངས་བཞག་པ་དང་ཁ་ལ་ལུང་དྲངས་བཞག་པ་ཁ་ཤས་ལ་མེ་ཚོགས་ཟེར་ནས་དམྱལ་བའི་མེ་ཚོགས་ལྕགས་སྲེག་གི་ས་གཞི་དང་མེ་ཚོགས་ཟེར་ཡོང་གི་འདུག་དེ་མེ་ཚོགས་ཟེར་དེ་མ་ཐག་རེད་ཤག་མོ་ཚོགས་རེད་ཤག་རྒྱ་དཔེ་ལ་མོ་ཚོགས་རང་ཡོད་ས་རེད། དེ་ལྟར་ལྕགས་སྲེག་ས་གཞི་ལ་སོགས་པ་སུ་ཡིས་བྱས་པ་རེད། དམྱལ་བའི་སྲུང་མའི་ཁ་ལོ་དམྱལ་བའི་མཚོན་ཆ་ལ་སོགས་པ་དེ་དེ་སུ་ཡིས་བྱས་པ་རེད། མོ་ཚོགས་དེ་ཤ་མ་ལི་ཡི་སྡོང་པོའི་དང་དེ་འདྲས་ཀྱི་སྟེང་ལ་ཡོད་དེ་ངེས་ཀྱི་དེ་དག་ཅིག་སོ་སོའི་ངོ་ཤེས་པ་འདྲ་འདྲའི་རྣམ་པ་ལ་ཡོད་དེ་ངེས་ཀྱི་ཅིག་ངོ་དང་མོ་ཚོགས་དེ་འདྲ་ཡོང་བསྡད་པ་ད་འདི་ཚོའི་གྲས་བཤད་ཡིན་མོ་ཚོགས་དེ་དག་ཅི་ལས་བྱུང་། ད་དེའི་ལན་ལ་དེ་འདྲ་དེ་དག་ཐམས་ཅད་ནི་སྡིག་སེམས་ཡིན་པར་ཐུབ་པས་གསུངས། དེ་འདྲ་དེ་དག་ཐམས་ཅད་ལོ། སེམས་མ་དུལ་བ་སྡིག་པའི་སེམས་ཀྱི་དབང་གིས་ཤར་བ་རེད་ཟེར་ནས་ཐུབ་པས་གསུངས་པ་རེད་གསུངས། སྡིག་སེམས་ཡིན་པར་ཐུབ་པས་གསུངས། ད་སྡིག་པའི་སེམས་ལས་བྱུང་བ་ཐུབ་པས་གསུངས། དེ་ལྟར་འཇིག་རྟེན་གསུམ་པོ་ན། སེམས་ལས་འཇིགས་པ་གཞན་འགའ་མེད། དེ་ལྟར་ད་པའི་འཇིག་རྟེན་པའི་ས་འོག་ས་སྟེང་ས་བླའི་པའི་འཇིག་རྟེན་གསུམ་པོ་ལ་ཡང་ཨ་ནི་རྩ་བ་པའི་འཇིགས་པ་ཐམས་ཅད་ཀྱི་རྩ་བ་དེ་སེམས་ཀྱི་དབང་གིས་སེམས་ཀྱི་ཆོ་འཕྲུལ་བྱས་ནས་སེམས་ཀྱི་དབང་གིས་ད་ཤར་ཡོང་བ་ཡིན་དུས་ད་ནི་འཇིགས་པའི་མཐར་ཐུག་པ་དེ་ད་སེམས་ལས་ལྷག་པ་ཞིག་མི་འདུག་གསུངས་ཡིན་པས་སེམས་ལས་འཇིགས་པ་གཞན་འགའ་མེད། ད་དེ་ཡིན་ཏེ་ཀུན་ནས་ཉོན་མོངས་ཕྱོགས་ལ་འགྲོ་སྟངས་ཅིག་གསུངས། ད་དེ་ནས་དགེ་བའི་ཕྱོགས་ཀྱི་རྣམ་བྱང་གི་ཕྱོགས་ཀྱི་ཅིག་ཡོན་ཏན་དེ་ཚོ་བྱས་ཏེ་སེམས་དུལ་བའི་ཐད་ནས་ད་སེམས་མ་དུལ་བའི་ཆ་ནས་སྐྱོན་ཅིག་གསུངས། ད་སེམས་དུལ་བའི་ཆ་ནས་ཡོན་ཏན་ག་འདྲ་ཡོང་རྒྱུ་རེད་ཟེར་ན། གལ་ཏེ་འགྲོ་བ་དབུལ་བོར་བ། སྦྱིན་པའི་ཕ་རོལ་ཕྱིན་ཡིན་ན། ད་དུང་འདོད་ཆེན་ཡོད་ན་ནི། སྐྱོབ་པ་བྱེད་པའི་ཕ་རོལ་ཕྱིན། ཨ་ནི་བྱང་ཆུབ་སེམས་དཔའ་འདི་སྦྱིན་པའི་ཉམས་ལེན་གསུང་གི་ཡོད་རེད། སྦྱིན་པ་ཟེར་ཡ་འདི་ཨ་ནི་ཕྱི་རོལ་ད་ཕྱི་རོལ་དངོས་པོ་ལ་ཨ་ནི་འགྲོ་བ་ཐམས་ཅད་ལོ་ཨ་ནི་དབུལ་བའི་སྡུག་བསྔལ་དང་བྲལ་བ་ཅིག་ཨ་ནི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ལ་བཞག་དགོས་ཀྱི་ཡོད་ན། ཨ་ནི་ད་དུང་འགྲོ་བ་སེམས་ཅན་པའི་ཉམ་ཐག་པ་ད་པའི་དབུལ་ཕོངས་ཀྱི་པའི་ཉམ་ཐག་ནས་ཡོད་བསྡད་པའི་སྤྱང་པོ་དེ་འདྲས་ད་དུང་ཡང་ང་རང་ཚོ་མཐོང་ཆོས་ལ་ཡོད་བསྡད་པ་དེ་འདྲས་ཡིན་དུས་སྔོན་གྱི་སྐྱོབ་པ་རྣམས་ཇི་ལྟར་སྦྱིན་པའི་ཕ་རོལ་ཏུ་ཕྱིན་པར། ག་ཚོད་ད། ཕྱིན་པར་ནི། ཕྱིན་པ། ཇི་ལྟར་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཡིན་ཏེ། ཨ་ནི་སྦྱིན་པའི་ཕ་རོལ་ཏུ་ཕྱིན་ཡོད་མ་རེད། ག་རེ་ཟེར་ན་ད་དུང་ཨ་ནི་འགྲོ་བ་དབུལ་པོ་ཡོད་རེད། ད་སྦྱིན་པའི་ཕར་ཕྱིན་དེ་ཕྱི་རོལ་གྱི་དངོས་པོ་དང་པའི་དབུལ་བའི་པའི་ད་ལྟ་དངོས་པོ་པའི་མེད་པ་ཞིག་ལ་གོ་དགོས་ཀྱི་ཡོད་ན། ཨ་ནི་སྐྱོབ་པ་རྣམས་ཇི་ལྟར་ཕ་རོལ་ཏུ་ཕྱིན་པ་ཡིན་ཏེ། ཨ་ནི་ཕ་རོལ་ཏུ་ཕྱིན་པ་མི་འཐད་པར་འགྲོ་གི་རེད་དེ་དེ་མ་རེད་པ། དེ་འདྲ་ཡིན་དུས། ད་འོ་ན་ག་རེ་ཟེར་ན། བདོག་པ་ཐམས་ཅད་འབྲས་བཅས་ཏེ། སྐྱེ་བོ་ཀུན་ལ་གཏོང་སེམས་ཀྱིས། ད་བདོག་པའི་རྫས་རྣམས་པའི་དངོས་པོ་ཐམས་ཅད་འབྲས་བུ་དང་བཅས་པ་དེ་བཏང་བའི་དགེ་རྩ་འབྲས་བུ་དང་བཅས་པ་དེ་ཐམས་ཅད་ལ་སྐྱེ་བོ་ཀུན་ལ་གཏོང་སེམས་པའི་ཡང་ནས་ཡང་དུ་སྤེལ་ཏེ་གཏོང་སེམས་ཀྱི་གོམས་པ་མཐར་ཕྱིན་པ་སོང་བ་དེ་ལ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་སོང་བ་རེད། དེ་སེམས་ཀྱི་སྟེང་ནས་ཡར་རྒྱས་གཏོང་ཡ་ཞིག་རེད་མ་གཏོགས་དངོས་པོ་ལ་ཨ་ནི་དབུལ་བ་སེལ་ཡ་ཞིག་ལ་ལྟོས་ཀྱི་མི་འདུག་ག་དེ་འདྲ་ཡིན་དུས་དེ་ལྟས་དེ་ནི་སེམས་ཉིད་དོ། རྒྱུ་མཚན་དེ་ལྟ་བས་ན། སྦྱིན་པའི་ཉམས་ལེན་མཐར་ཕྱིན་པ་ཡོང་ཡ་དེ་གི་སེམས་ཉིད་ལ་རག་ལས་ཤག་གསུངས་ཡིན། དེ་ལྟས་དེ་ནི་སེམས་ཉིད་དོ། དེ་བཞིན་དུ་ཚུལ་ཁྲིམས་ཀྱི་ཉམས་ལེན་ཉ་ལ་སོགས་པ་གང་ཞིག་ཏུ་དེ་དག་གསོད་མི་འགྱུར་བར་སྤྲད། ཚུལ་ཁྲིམས་ཟེར་ཡ་དེ། དེ་དག་པའི་གཞན་གནོད་གཞི་དང་བཅས་པ་ལས་ལྡོག་པའི་ཚུལ་ཁྲིམས་ཟེར་ནས་བཤད་ཡོང་བ་ཡིན་དུས། འཇིག་རྟེན་གྱི་ཁམས་ན་པའི་གནོད་པ་གཏན་ལོག་པ་ཅིག་ཚུལ་ཁྲིམས་ཀྱི་ཕར་ཕྱིན་ལ་བཞག་ན་དེ་ནི་ཡོང་གི་མ་རེད། འོ་ན་ག་འདྲ་རེད་ཟེར་ན་སྤོང་བའི་སེམས་ནི་ཐོབ་པ་ལས་ཚུལ་ཁྲིམས་ཕ་རོལ་ཕྱིན་པར་བཤད། རང་གི་ནང་ཤེས་རྒྱུད་ཀྱི་སྟེང་ནས་གཞན་གནོད་བྱེད་ཡག་གི་ཀུན་སློང་དང་བཅས་པ་རྩ་བ་ནས་ཕར་ཟད་པ་ཅིག་རང་པའི་སྡོམ་སྡོམ་དེ་པའི་ཟད་པ་ཅིག་ཡོང་དུས་ཙང་ནས་ཨེ་ནི་ཚུལ་ཁྲིམས་ཕ་རོལ་ཏུ་ཕྱིན་པར་བཤད་པ་རེད། དེ་ཡང་པའི་སེམས་རྒྱུད་ལ་བརྟེན་པའི་ཡོན་ཏན་རེད་ཤག་གསུངས་ཡིན། སེམས་རྒྱུད་ཀྱི་སྟེང་ནས་སྒྲུབ་རྒྱུ་རེད་གསུངས་ཡིན། སེམས་ཅན་མི་སྲུན་ནམ་མཁའ་བཞིན། དེ་དག་བསམ་གྱིས་ཡོང་མི་ལང་། ད་ཡང་བཟོད་པའི་ཉམས་ལེན་ཟེར་ཡ་དེ་ཨ་ནི་དངོས་སུ་པའི་གནོད་བྱེད་གཅིག་ཀྱང་མེད་པ་ཅིག་ད་པའི་གནོད་བྱེད་གཅིག་ཀྱང་མེད་པ་ཅིག་ཡོང་དགོས་ཀྱི་ཡོད་ན་སེམས་ཅན་མི་སྲུན་པའམ་པའི་དམུ་རྒོད་པ་ནམ་མཁའ་བཞིན་དུ་མཐའ་མེད་པ་དེ་འདྲ་ཞིག་རེད། དེ་ཡིན་དུས་ཨ་ནི་པའི་གཞོམ་པའམ་པའི་འདུལ་བར་པའི་ཡོང་མི་ལང་ཟེར་ནས་པའི་ག་ཚོད་རེད་པའི་ཇི་ལྟར་མེད་པ་ལྟ་བུ་རེད། འོ་ན་བཟོད་པའི་ཕར་ཕྱིན་ག་འདྲ་བྱེད་རྒྱུ་རེད་ཟེར་ན། ཁྲོ་བའི་སེམས་འདི་གཅིག་པུ་གཅིག་བཅོམ་ན་དགྲ་དེ་ཐམས་ཅད་འཆམ་དང་འདྲ། ནང་ཤེས་རྒྱུད་ཀྱི་སྟེང་ནས་ཨ་ནི་ཁྲོ་སེམས་འདི་ག་ཚོད་ཕར་མེད་པ་བཟོ་ཐུབ་ན། ཨ་ནི་ཐམས་ཅད་གནོད་བྱེད་ཐམས་ཅད་ལ་བཅོམ་པ་དང་གཅིག་པ་རེད། བྱེད་ལས་དེ་དོན་ལ་པའི་གཅིག་པ་ཆགས་ཡོང་གི་རེད་གསུངས་ཡོད། དཔེར་ན། ས་སྟེང་འདི་དག་ཀོས་གཡོགས་སུ། དེ་སྙེད་ཀོ་བས་ག་ལ་ལང་། ལྷམ་མཐིལ་ཙམ་གྱི་ཀོ་བས་ནི། ས་སྟེང་ཐམས་ཅད་གཡོགས་དང་འདྲ། ཚེར་མ་ལ་སོགས་པ་དེ་འདྲས་ཀྱི་པའི་ད་རྐང་པ་ལ་སོགས་པའི་རྐང་པ་ལ་ཡ་ཅིག་གནོད་འཚེ་མི་ཡོང་ཡ་ལ་ཨ་ནི་ཚེར་མ་དེ་མེད་པ་བཟོ་ཡ་ཞིག་ཡོང་ཡ་ཡོད་མ་རེད། དེ་ལས་ལྷམ་མཐིལ་ཙམ་གྱི་ཀོ་བ་ཞིག་གིས་བྱུང་བས་ཨ་ནི་ས་སྟེང་ཐམས་ཅད་གཡོགས་པ་དང་འདྲ་བ་རྐང་པའི་ག་ཚོད་རེད། གནོད་པ་ལས་སྐྱོབ་ཐུབ་རེད་གསུངས་ཡོད་པ། དེ་བཞིན་ཕྱི་རོལ་དངོས་པོ་ཡང་། བདག་གིས་ཕྱིར་བཟློག་མི་ལང་གི། བདག་གི་སེམས་ཀྱི་ཕྱིར་བཟློག་བྱ་ཡི། གཞན་རྣམས་བཟློག་པོ་ཅི་ཞིག་དགོས། བཟློག་པོ་ཡིན་པ། གོ་མེད་པ་བྱས་བཟློག་པོ། ད་གདོད་ཞེས་པ་ལྟ་བུའི་ད་དོན་ཡིན་པ་རེད། གཞན་རྣམས་བདག་ཀོ་ཅི་ཞིག་དགོས། ད་དེ་ནས་དེ་བཤད། བརྩོན་འགྲུས་ཡིན་ན། གཞན་ནི། སེམས་གསལ་གཅིག་གི་འབྲས་བུ་གང་། ཚངས་ལ་སོགས་པ་ཡིན་པ་ལྟར། སེམས་གསལ་བའི་དང་དེ་བརྩོན་འགྲུས་ཀྱི་ལུས་ཀྱི་ག་ལ་དགེ་བ་སྒྲུབ་ཡག་ལ་ཡང་ནི་ལུས་ངག་ཡིད་གསུམ་གྱི་ད་དགེ་བ་ལ་བརྩོན་ཡག་གི་ཡོད་རེད་དེ། ཡིན་ན་ཡང་སེམས་ཀྱི་དགེ་བ་དེ་ཤ་ནུས་པ་ཆེན་པོ་རེད། དཔེར་ན་སེམས་གསལ་བ་ད་པའི་ཚད་མེད་བསྒོམ་པ་ལྟ་བུ་ད་པའི་སེམས་གསལ་གཅིག་སྐྱེས་པའི་འབྲས་བུ་ཡང་ཚངས་པ་ལ་སོགས་པ་ལ་སྐྱེ་ཐུབ་ཡག་གི་ནུས་པ་ཆེན་པོ་འདུག་ག། དེ་ནང་བཞིན་གྱི་ལུས་ངག་གི་དགེ་བ་ལ་དེ་ནང་བཞིན་གྱི་པའི་འབྲས་བུ་སྟོབས་ཆེན་པོ་ཡོང་ཡ་ཡོང་གི་ཡོད་མ་རེད་གསུངས། ལུས་ངག་བྱས་པའི་འབྲས་བུ་ཡང་སྤྱོད་པ་ཞན་པས་དེ་ལྟ་མིན། ད་དེ་འདྲ་ཡིན་དུས་བརྩོན་འགྲུས་ཀྱི་ཉམས་ལེན་ཟེར་ནས་ག་འདྲ་མི་འདྲ། ད་ག་འདྲ་དེ་ཡིན་ནི་ད་སེམས་གཏིང་ནས་སོང་རེད། ད་མི་འགྲོ་ཡིན་པ་ད་སེམས་གཏིང་ནས་ད་དགེ་བ་ལ་བརྩོན་ཡ་ད་དེའི་ནུས་པ་ཆེ་རུ་སོང་མི་འགྲོ། ད་དེ་ནས་བཟླས་བརྗོད་དང་ནི་དཀའ་ཐུབ་ཀུན། ཡུན་རིང་དུས་སུ་སྤྱད་བྱས་ཀྱང་། སེམས་གཞན་གཡེང་བས་བྱས་པ་ནི། དེ་ཉིད་རིག་པས་དོན་མེད་གསུངས། བཟླས་བརྗོད་དང་དཀའ་ཐུབ་ལ་སོགས་པ་སེམས་གཡེང་བས་བྱས་ན་དེ་ཉིད་རིག་པ་དེ་སངས་རྒྱས་ཀྱིས་དོན་མེད་པར་གསུངས་པ་རེད། དེས་ན། དེས་ན། ནོ་རེད། འོ། དེ་འདྲ་ཡིན་དུས། དེ་ཡང་ཡིན་ནི་སེམས་གཞན་དུ་མི་གཡེང་བར་རྩེ་གཅིག་པ་གནས་ཡ་དེ་སེམས་ཀྱི་སྟེང་ནས་གྲུབ་དགོས་ཡ་ཡིན་དུས་དེའི་སེམས་ལ་རག་ལས་ཤག་གསུངས་ནས། བཟླས་བརྗོད་དང་དཀའ་ཐུབ་ལ་སོགས་པ་མཐུ་ཆེན་པོ་འབྱུང་བ་དེ་སེམས་ཀྱི་སྟེང་ནས་ཨ་ནི་གྲུབ་རྒྱུ་རེད་གསུངས་ཡིན་པ་རེད། ད་ག་ནང་བཞིན་ཤེས་རབ། གང་གིས་ཆོས་ཀྱི་གཙོ་བོ་མཆོག། སེམས་ཀྱི་གསང་འདི་མ་ཤེས་ན། བདེ་ཐོབ་སྡུག་བསྔལ་གཞོམ་འདོད་ཀྱང་། དེ་དག་དོན་མེད་གྱི་ནར་འཁྱམས། ད་ཤེས་རབ་ཀྱི་ཉམས་ལེན་ལ་ཡ། འགྲོ་བ་གང་གིས་ཆོས་ཀྱི་གཙོ་བོ་མཆོག། ད་འཁོར་འདས་ཀུན་གྱི་བྱེད་པ་པོ། ཨ་ལ་དེ་སོང་། ཡིན་མིན། མི་འདུག་ཚིག་དེ་ཡང་དྲན་གྱི་མི་འདུག་དྲན་ད་ག་ད། ཆོས་ཀྱི་གཙོ་བོ་མཆོག་སེམས་ཀྱི་གསང་ཟེར་ནས། ཀུན་རྫོབ་པའི་ཆ་ནས་ཨ་ནི་འཁོར་འདས་ཀྱི་པའི་བྱེད་པ་པོ། ད་བདེ་སྡུག་གི་པའི་ད་མཐར་ཐུག་རུ་དེ་སེམས་དུལ་མ་དུལ་གྱི་སྟེང་ནས་ཨ་ནི་ལས་བསགས་ཏེ་ལས་བཟང་ངན་བསགས་ཏེ་ཨ་ནི་འབྲས་བུ་འཁོར་འདས་ཀྱི་ཆོས་དེའི་འདི་ད་མྱོང་ཡག་ཅིག་ཆགས་ཡོང་བ་ཡིན་དུས་ད་ནི་རྩ་བ་དེ་སེམས་ལ་ཐུག་དེ་གིས་ཨ་ནི་དེ་འདྲའི་གི་པའི་སེམས་སྟེང་གི་པའི་དྲི་མ་གློ་བུར་བ་ཡིན་པ། ཨ་ནི་སེམས་སྟེང་གི་པའི་དྲི་མ་གློ་བུར་བ་ཡིན་པའི་ཟད་རུང་ཡིན་པ། ཨོ་དེ་གིས་དེ་རྩ་བ་ཨ་ནི་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་ནས། ཕ་རོལ་ཏུ་ཕྱིན་པའི་ཐེག་པ་རྐྱང་པའི་དབང་དུ་བྱས་ནས་བཤད་པ་ཡིན་ན་ནི། སྤྱིར་བཏང་གཙོ་ཆེ་བ་ཨ་ནི། སེམས་ཀྱི་ཀུན་རྫོབ་ཀྱི་གསལ་རིག་ཙམ་ལ། ད་འདི་ཤ་མ་གཞི་ཀུན་རྫོབ་ཀྱི་གསལ་རིག་ཙམ་གྱི་གོ་བའི་སྟེང་ནས་བཤད་རྒྱུ་མེད་འགྲོ་སྟེ། བདེ་གཤེགས་སྙིང་པོའི་མདོ་དང་འདི་གི་སྐབས་ནས། དེ་འདྲའི་སྐབས་ནས་བྱས་ཏེ་གསལ་རིག་ཙམ་ལ་བརྟེན་ནས་གོ་ཡ་ཞིག་ཡོད་ས་རེད་དེ། གཙོ་བོ་དེ་ཨ་ནི་སེམས་རང་བཞིན་མེད་པ་རང་གི་སེམས་ཀྱི་དོན་དམ་པའི་ད་རང་བཞིན། ཡང་སེམས་ཀྱི་མཐར་ཐུག་པའི་ད་གནས་ལུགས་རང་བཞིན་མེད་པ། འོ་དེ་ཨ་ནི་སེམས་བདེན་སྟོང་ཡིན་པ་རྒྱུ་མཚན་དུ་བྱས་ཏེ་ཨ་ནི་སེམས་སྟེང་གི་དྲི་མ་ཟད་རུང་ཡིན་པ། ད་ཨ་ནི་གང་ལྟར་ཡིན་མ་རིག་པ་ཟད་རུང་ཡིན་པ་དེ་ཡོང་བ་ཡིན་དུས་སེམས་ཀྱི་གསང་སྟེ་ད་ལྟ་སེམས་ཀྱི་གསང་བ་སྟེ། སེམས་ཀྱི་ནི། གང་ལྟར་ཀུན་རྫོབ་དང་དོན་དམ་གྱི་གནས་ལུགས་འོ་ད་འདི་ཤེས་པ་དེ། ཨ་ནི་འདི་ཤེས་པའི་སྒོ་ནས་ཨ་ནི་ཐར་པ་ཐོབ་ཡག་དེ་འདི་ཡོང་ཐུབ་ཀྱི་ཡོད་རེད། འདི་མ་ཤེས་ན། ཨ་ནི་ཐར་པའི་བདེ་བ་ཐོབ་འདོད་ན་ཡང་ཐར་པའི་བདེ་བ་ཐོབ་འདོད་པ་དང་། ཨ་ནི་སྲིད་པ་འཁོར་བའི་སྡུག་བསྔལ་གཞོམ་པར་འདོད་ན་ཡང་། ཅི་ཙམ་པའི་དཀའ་ཐུབ་སྤྱད་ན་ཡང་། དང་། ག་སོ་ཅི་ཙམ་པའི་དཀའ་ཐུབ་སྤྱད་ན་ཡང་དེ་ཡིན་ནི་དགོས་པ་གལ། སོ་སོ་སྡུག་གྱོང་དཀའ་ལས་ཁག་ལ་སྡུག་གྱོང་ལྟ་བུ་རེད་མ་གཏོགས་དེ་དག་གྱི་ནར་འཁྱམས་དགོས་པ་གལ་ཡོད་མ་རེད། དེ་དག་གྱི་ནར་འཁྱམས། བདེ་ཐོབ་སྡུག་བསྔལ་གཞོམ་འདོད་ཀྱང་། དེ་དག་དོན་མེད་གྱི་ནར་འཁྱམས། དེ་ལྟས་བདག་གི་སེམས་འདི་ནི། ལེགས་བསྲུང་། ལེགས་བསྲུང་ལེགས་པར་བསྲུང་བར་བྱ། རྒྱུ་མཚན་དེ་ལྟ་བས་ན་བདག་གིས་ད་རབ་པའི་དགེ་བ་རླབས་ཆེན་པོ། དགེ་བ་རླབས་ཆེན་པོ་སྒྲུབ་ཡག་དེ་སེམས་ཀྱི་སྟེང་ནས་སྒྲུབ་རྒྱུ་རེད་ཤག་སྐྱོན་གྱི་རིགས་སེལ་ཡག་དེ་སེམས་དུལ་བའི་སྟེང་ནས་སྒྲུབ་རྒྱུ་རེད་ཤག་དེ་འདྲ་ཡིན་དུས་ནི་སེམས་བསྲུང་ཡག་འདི་ད་རྩ་བ་ཐུག་པ་རེད་ཟེར་གསུངས་པ་ཡིན་པ་རེད། དེ་ལྟས་བདག་གི་སེམས་འདི་ནི། ལེགས་བསྲུང་། ལེགས་པར་བསྲུང་བར་བྱ། ལེགས་བསྲུང་ཞེས་པ་དྲན། ག་སོང་རེད། འགྲེལ་ལུགས་མི་འདྲ་བ་གཉིས་ཡིན་པ་རེད། ཡང་ན་ལེགས་བསྲུང་ཞེས་པའི་དྲན་ཤེས་ཀྱིས་ལེགས་པར་བསྲུང་། ཨ་ནི་ལེགས་པར་བསྲུང་བར་བྱ་ཟེར་ཏེ། དྲན་ཤེས་ཀྱིས་ལེགས་པར་བཟུང་བ་དེ། ཨ་ནི་མི་ཉམས་པར་ཡང་ནས་ཡང་དུ་བརྟགས་ཏེ་རྒྱུན་འཁྱོངས་ནས་བསྲུང་བར་བྱ་ཟེར། ལེགས་བསྲུང་ལེགས་པར་བསྲུང་བར་བྱ། ཡང་ན་དྲན་ཤེས་གཉིས་ཕར་བགོ་བཤའ་བརྒྱབ་ནས་དྲན་པས་རུང་བ་དང་མི་རུང་བ་དེ་དེ་ལེགས་པར་ཤེས་པར་བྱས་ཏེ་དེ་དྲན་པས་ལེགས་པར་བཟུང་། དེ་ལྟར་ཨ་ནི་རུང་མི་རུང་གི་ཕྱོགས་ལ་ཨ་ནི་སེམས་ཀྱི་སེམས་འཇུག་ས་དེ་རུང་མི་རུང་གི་ཕྱོགས་ལ་འགྲོ་མི་འགྲོ་ཨ་ནི་ཤེས་བཞིན་གྱིས་ཡང་ཡང་ཕར་རྟག་ཏུ་བསྲུང་དགོས་རེད་ཟེར་ཅིག་ལེགས་བསྲུང་དྲན་པས་ལེགས་པར་བཟུང་ཞིང་། ཨ་ནི་ཤེས་བཞིན་གྱིས་ལེགས་པར་བསྲུང་བར་བྱ། ལེགས་བསྲུང་ལེགས་པར་བསྲུང་བར་བྱ། སེམས་བསྲུང་བརྟུལ་ཞུགས་མ་གཏོགས་པ། བརྟུལ་ཞུགས་མང་པོས་ཅི་ཞིག་བྱ། ད་སེམས་བསྲུང་བའི་བརྟུལ་ཞུགས། བརྟུལ་ཞུགས་མ་གཏོགས་པ། བརྟུལ་ཞུགས་གཞན་གྱིས་ཅིག་ལུས་ཀྱི་པའི་ད་སྤྱོད་ལམ། ལུས་ངག་གི་པའི་བརྟུལ་ཞུགས་དེ་འདྲ་ཞིག་གིས་ཨ་ནི་དེ་ལ་ལྟོས་ཏེ་དང་སེམས་བསྲུང་གི་བརྟུལ་ཞུགས་དེ་ལ་ལྟོས་ཏེ་བརྟུལ་ཞུགས་གཞན་དག་གིས་དེ་ཕལ་པ་ལྟ་བུ་རེད། དེ་འདྲ་ཡིན་དུས་བརྟུལ་ཞུགས་མང་པོས་ཅི་ཞིག་བྱ་སྟེ། དེ་ཙམ་གྱི་དགོས་པ་ཆེན་པོ་འགྲུབ་ཐུབ་ཀྱི་མ་རེད། མ་དྲངས་གྲོལ་བའི་ཁྲོད་གནས་ན། བསྒྲིམས་ཏེ་རྨ་ཡི་བག་བྱེད་བཞིན། སྐྱེ་བོ་ངན་ཁྲོད་གནས་པས་ཀྱང་། སེམས་ཀྱི་རྨ་འདི་རྟག་ཏུ་བསྲུང་། མ་དྲངས་གྲོལ་བ་ཟེར་ནས་ཅིག་དགོས་པ་ཅན་མ་ཐུལ་བ་དེ་འདྲ་ཅིག་དོན་ཡིན་པ་རེད། བུ་སྟོན་རིན་པོ་ཆེའི་གསུང་ནང་ལ་བུ་སྟོན་གྱི་རྣམ་བཤད་ནང་ལོགས་ལ་ཡ། མ་དྲངས་གྲོལ་བ་ཟེར་དེ་ལེགས་སྦྱར་སྐད་ནང་ལ་སྐད་དོད་གཅིག་རེད། སྐད་དོད་གཅིག་དེ་བོད་སྐད་ནང་ལོགས་ལ་ད་ཚིག་རྐང་པ་མ་སྐོང་བ་ཡིན་ན་དེ་འདྲ་ཅིག་གི་ཆ་ནས་རྐང་པ་སྐོང་མི་སྐོང་གི་ཁྱད་པར་བྱུང་ཡིན་ན་གཅིག་བྱས་ནས་ད་མ་དྲངས་གྲོལ་བ་ཟེར་ནས་བོད་སྐད་ནང་ལ་གཉིས་སླེབས་པ་མ་གཏོགས་རྒྱ་སྐད་སྐད་དོད་གཅིག་རེད་གསུངས་ཤག་ཨ་ནི་བོད་སྐད་ལ་ཡ་ཨ་ནི་ཚིག་གཉིས་བསྒྱུར་བྱས་པ་དེ་གི་དོན་དག་མ་དྲངས་པ་ནི། མཉམ་པར་མ་བཞག་པས་ན་མ་དྲངས་པ་དང་། རྣམ་པར་གཡེངས་པས་གྲོལ་བ་ཟེར་ནས་བུ་སྟོན་ཐམས་ཅད་མཁྱེན་པས་དེ་ལ་གསུངས་འདུག་མཉམ་པར་མ་བཞག་པས་མ་དྲངས་པ། རྣམ་པར་གཡེངས་པས་གྲོལ་བ་ཟེར་ནས། ད་གང་ལྟར་ཡིན་ནི་སེམས་དང་བའི་མཉམ་པར་མ་བཞག་ཅིང་བའི་གཡེང་བས་དགོས་པ་ཅན། དགོས་པ་འདུ་འཛིའི་གཡེང་བས་ཨ་ནི། འདུ་འཛིའི་གཡེང་བས་འདུ་འཛིའི་གཡེང་བ་ཅན་གྱི་ཨ་ནི་ཁྲོད་ན་གནས་པའི་ཚེ་ན། བསྒྲིམས་ཏེ་རྨ་ཡི་བག་བྱེད་བཞིན། དཔེར་ན་ཚོང་ཁང་འདྲ་བོ་པའི་ཁྲོམ་ར་རུ་ཆེན་པོ་ཞིག་ནང་ལོགས་ལ་ཕྱིན་པའི་སྐབས་ལ། སོ་སོའི་དཔེར་ན་རྐང་ལག་ལ་ཡ་སྐྱོན་རུ་ཞིག་རྨ་རུ་བྱས་ནས་ཡོད་པ་ཞིག་ཡིན་ན་ཨ་ནི་ད་དེ་འདི་ནས་མིས་ཐུག་མི་ངན་འདི་ནས་ཅིག་འཁོན་འཁོན་ཐོག་ཐོག་བྱེད་མི་ངན་བསམ་ནས་བག་བྱེད་ཀྱི་རེད་པ། བག་ཡོད་ཞིག་བསྟེན་གྱི་རེད་པ། འོ་དེ་ནང་བཞིན་བྱས་ཏེ། སྐྱེ་བོ་ངན་པའི་ཁྲོད་ན་གནས་པའི་ཚེ་ཡང་སེམས་ཀྱི་རྨ་འདི་རྟག་ཏུ་ནི་དྲན་ཤེས་ཀྱིས་ཟིན་པ་བྱས་ཏེ་བསྲུང་དགོས་རེད་གསུངས་ཡིན་པ། སྐྱེ་བོ་ངན་ཁྲོད་གནས་པས་ཀྱང་སེམས་ཀྱི་རྨ་འདི་རྟག་ཏུ་བསྲུང་། རྨ་ཡི་སྡུག་བསྔལ་ཆུང་ངུ་ཡིས། སྐྲག་པའང་རྨ་ཡི་བག་བྱས་ན། བསྡུས་འཇོམས་རིས་འཇོམས་སྐྲག་པ་དག་སེམས་ཀྱི་རྨ་འདི་སེམས་ཀྱི་རྨ་དག་ཅིས་མི་བསྲུང་། ལུས་ལ་པའི་རྨ་བཏོད་བྱས་པ་ཅིག་གིས་རྨ་ཆུང་ཆུང་ཅིག་གིས་སྐྲག་པས་ཨ་ནི་རྨ་ཡི་བག་བྱེད་ཀྱི་ཡོད་ན། རྨ་བསྲུང་བའི་བག་ཡོད་བསྟེན་གྱི་ཡོད་ན། བསྡུས་འཇོམས་རི་ལ་སོགས་པའི་ཨ་ནི་གདམས་པའི་ག་ཤུགས་རེད། བསྡུས་འཇོམས་ཀྱི་རིས་འཇོམས་པ་ལྟ་བུའི་ནི་ངན་སོང་ངན་འགྲོའི་ཨ་ནི་སྡུག་བསྔལ་དེ་ཡི་འཇིགས་པ་དེ་ཡི་ཡང་དྲན་ནས་དྲན་པ་ཡིན་ན་ད་ཨ་ནི་སེམས་ཀྱི་རྨ་བསྲུང་དགོས་པ་ད་ལྟ་ཞིག་སྨོས་ཟེར། སྤྱོད་པ་འདི་འདྲས་གནས་བྱས་ན། སྐྱེ་བོ་ངན་པའི་ཁྲོད་ན་བུད་མེད་ཁྲོད་ན་གནས་ཀྱང་རུང་། སྡོམ་བརྩོན་བསྟན་པ་ཉམས་མི་འགྱུར། དེ་ལྟར་བའི་སེམས་བསྲུང་བའི་གདམས་པའི་སེམས་བསྲུང་བའི་སྤྱོད་པ་འདི་འདྲ་བའི་སྒོ་ནས་གནས་ཀྱི་ཡིན་ན། ཨ་ནི་ཡུལ་གདམས་པའི་ཉོན་མོངས་སྐྱེ་ཡག་གི་ཆགས་སྡང་སྐྱེ་ཡག་གི་ཨ་ནི་ཡུལ་དང་འཕྲད་ན་ཡང་བའི་སེམས་བསྲུང་བའི་བརྟུལ་ཞུགས་བརྟན་པོ་ཡོད་པ་ཞིག་ཡིན་ན་ཨ་ནི་སྐྱོན་ཡོང་གི་མ་རེད་གསུངས་པ་རེད། སྐྱེ་བོ་ངན་པའི་ཁྲོད་གནས་སམ། བུད་མེད་ཁྲོད་ན་གནས་ཀྱང་རུང་། གདམས་པའི་སྡོམ་བརྩོན་རབ་ཏུ་བྱུང་བ་ཞིག་གིས་གདམས་པའི་རབ་ཏུ་བྱུང་བ་ཨ་ནི་ཚངས་སྤྱོད་ལ་གནས་བསྡད་མཁན་ཅིག་གིས་ཡུལ་བུད་མེད་ལྟ་བུའི་ཁྲོད་ན་གནས་པ་ཡིན་ན་ཡང་དྲན་ཤེས་དེ་ལྟ་བུས་ཟིན་ནས་བྱུང་ན་ཨ་ནི་སྐྱོན་གྱི་མ་རེད་གསུངས་པ་རེད། སྡོམ་པ་བསྟན་པ་ཉམས་མི་འགྱུར། བདག་གིས་རྙེད་དང་བཀུར་སྟི་དང་། ལུས་དང་འཚོ་བ་མེད་ལགས་ཤིང་། དགེ་བ་གཞན་ཡང་དགེ་བ་གཞན་ཡང་ཉམས་སླ་ཡི། སེམས་ནི་ནམ་ཡང་ཉམས་མི་བྱ། ད་བདག་གིས་རྙེད་པ་དང་བཀུར་སྟི་དང་ཨ་ནི་ཅིག་མདོར་ན་བས་ཨ་ནི་ག་ཤུགས་རེད་པས། ལུས་དང་ཅིག་ལོངས་སྤྱོད་ཉམས་ཡག་རེད་བོ་ཅིག་ཡོད་ན་ཡང་། ལུས་དང་ལོངས་སྤྱོད་ཉམས་པ་ཡང་སླ་ཡི། དེ་བཞིན་དུ་དགེ་བ་གཞན་ཡང་། སེམས་བསྲུང་བ་དང་བྲལ་བའི་ཅིག་ལུས་ངག་གི་དགེ་བ་གཞན་ཡང་ཉམས་ན་སླ་ཡི། སེམས་ནི་ནམ་ཡང་ཉམས་མི་བྱ་གསུངས། འདི་གསུངས་པ། སེམས་ནི་ནམ་ཡང་ཉམས་མི་བྱ། སེམས་བསྲུང་འདོད་པ་རྣམས་ལ་ནི། དྲན་པ་དང་ནི་ཤེས་བཞིན་དག་ཐམས་ཅད་འབད་པས་སྲུངས་ཤིག་ཅེས། བདག་ནི་དེ་ལྟར་ཐལ་མོ་སྦྱོར། དེ་ལྟར་ཡིན་ན་སེམས་བསྲུང་བ་དེ་པའི་ཉམས་ལེན་གྱི་པའི་རྩ་བ་ཅིག་ལ་ཆགས་ཡོང་བ་ཡིན་དུས་ཙ་ནས། སེམས་བསྲུང་བར་འདོད་པ་རྣམས་ལ་དྲན་པ་དང་ཤེས་བཞིན་དང་སེམས་བསྲུང་ཐབས་དེ། ད་ལྟ་ལུས་ཙོག་ཙོག་བསྡད་པ་ཙམ་གྱིས་སེམས་བསྲུང་བ་ལ་ཕན་གྱི་མ་རེད། མི་དེ་འདུ་འཛིས་དབེན་པ་བྱས་ཏེ་པའི་གཅིག་པོ་བསྡད་པ་ཙམ་གྱིས་སེམས་བསྲུང་བ་ལ་ཕན་གྱི་མ་རེད། སེམས་བསྲུང་བ་ལ་པའི་དྲན་ཤེས་ཀྱིས་ཨ་ནི་དྲན་ཤེས་བསྟེན་ཏེ་དྲན་ཤེས་ཐུར་དུ་བསྟེན་ནས་བསྡད་དགོས་པ་ཡིན་དུས་ཙ་ནས་དྲན་པ་དང་ནི་ཤེས་བཞིན་དག་ཐམས་ཅད་འབད་པས་སྲུངས་ཤིག་ཅེས། བདག་ནི་དེ་ལྟར་ཐལ་མོ་སྦྱོར། ད་ཐམས་ཅད་ཀྱིས་པའི་དྲན་ཤེས་བསྟེན་ཏེ་ཨ་ནི་སེམས་བསྲུང་དགོས་ཀྱི་རེད་ཟེར་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་གིས་ཐལ་མོ་སྦྱར་ཏེ་གསུང་གི་ཡོད་གསུང་བ་རེད། ད་ང་ཚོ་ལ་ཡང་གསུང་གི་ཡོད་རེད། ན་ཡང་། དྲན་པ་དང་ནི་ཤེས་བཞིན་དག་ཐམས་ཅད་འབད་པས་སྲུངས་ཤིག་ཅེས། བདག་ནི་དེ་ལྟར་ཐལ་མོ་སྦྱོར། ནད་ཀྱིས་དཀྲུགས་པའི་མི་དག་ནི། ལས་རྣམས་ཀུན་ལ་མཐུ་མེད་པ། དེ་བཞིན་རྨོངས་པས་སེམས་དཀྲུགས་པ། ལས་རྣམས་ཀུན་ལ་མཐུ་མེད་དོ། དེ་ལྟར་བའི་དྲན་ཤེས་ཀྱིས་དྲན་ཤེས་ཉམས་ཏེ། སེམས་དེ་ལྟ་བུའི་རྨོངས་པས་དཀྲུགས་ནས་བསྡད་པ་ཡིན་ན། ལས་ཀུན་ལ་ཡང་མཐུ་ཡོང་རྒྱུ་མ་རེད། དཔེར་ན་ཡིན་ནི་ནད་ཀྱིས་ཉམ་ཐག་པའི་མིས་ལུས་ཁམས་ནད་ཀྱིས་དཀྲུགས་ནས་ཡོད་དེ་ངས་དེ་གིས་ཨ་ནི་ཅིག་དེ་ལྟ་བུའི་ལུས་ངག་གི་ལས་བྱ་ལ་ཡང་བས་མཐུ་མེད་པ་ནང་བཞིན་དུ་གཅིག་པ་རེད་གསུངས་ཡོད། ཤེས་བཞིན་མེད་པའི་སེམས་ལྡན་པས། ཐོས་དང་བསམ་དང་སྒོམ་པ་ཡང་། བློ་རྟུལ་བུམ་པའི་ཆུ་བཞིན་དུ། དྲན་པ་ལ་ནི་དེ་མི་གནས། ཤེས་བཞིན་མེད་པའི་དང་། ཤེས་བཞིན་མེད་པའི་སེམས་དང་ལྡན་པས་ཨ་ནི། ད་དྲན་ཤེས་ཀྱི་མེད་འགྲོ་ད་དྲན་ཤེས་ཀྱི་ཚིག་གི་ཤུགས་རུ་མེད་པ་ཞིག་ཡིན་ན་ཨ་ནི་བརྗེད་ངས་ཀྱི་དབང་དུ་སོང་ནས་བྱས་ན་ཐོས་པ་དང་བསམ་པ་དང་། སྔས་མ་པའི་ཐོས་པ་རྒྱ་ཆེན་པོ་བྱས་ད་པའི་ཐོས་བསམ་རྒྱ་ཆེན་པོ་བྱས་ནས་ཡོད་པ་ཡིན་ན་ཡང་ཨ་ནི་བློ་རྡོལ་བའམ་ད་ག་སོགས་རེད་བོད་སྐད་ནོག་ལོག་ལོག་ད་རྡོལ་བའི་བུམ་པའི་ཆུ་ལ་འཛག་ཡོང་བ་དེ་ནང་བཞིན་བྱས་ཏེ་ནི་དྲན་པ་ལ་ནི་ཐིམ་ནས། ཐོས་ལྡན་དད་པ་ཅན་དག་ནི། བརྩོན་པ་ལྷུར་ལེན་དུ་མ་ཡང་། ཤེས་བཞིན་མེད་པའི་སྐྱོན་ཞགས་པས། ལྟུང་བའི་རྙོག་དང་བཅས་པར་འདོད། གཞན་ཡང་ནི། ཤེས་བཞིན་གྱི་རང་བའི་དྲན་ཤེས་ཀྱི་ད། དྲན་ཤེས་ཀྱི་པའི་སེམས་དང་ལྡན་པ་ཅིག་གིས་མ་ཐུབ་ན། ད་བའི་ཉེས་པས་གོས་པའི་གནས་སྐབས་ལ། ཉེས་པའི་གཞི་དེ་ལ་འཇུག་པའི་གནས་སྐབས་ལ་དྲན་ཤེས་ཀྱིས་ཟིན་མ་ཐུབ་ན། ཉེས་པས་གོས་ཚར་བའི་རྗེས་ལ་ཡང་ནི་ཚར་རེད་ད་དེ། ཉེས་པ་ཡིན་པ་ཤེས་ཀྱི་ཡོད། ནམ་རྒྱུན་གྱི་ཤེས་ཀྱི་ཡོད་དེ་འདི་ཁ་ཐུག་དེ་ནི་དྲན་ཤེས་ཀྱིས་ཟིན་མ་ཐུབ་དུས། རང་བའི་སྡོམ་པ་ཡུལ་དུ་འདུལ་བ་མི་འདུག་རེད། འདུལ་བ་ཡུལ་དུ་སྡོམ་པ་མི་འདུག་ཟེར་ལབ་པ་ནང་བཞིན་བཟོ་རེད་ད་ཆགས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་པའི་དྲན་ཤེས་ཀྱི་ཁ་ཐུག་ལ་ཟིན་ནས་ཉེས་པའི་གཞི་ལ་ཡང་འཇུག་ཡག་གི་ཕྱོགས་རུ་སླེབས་ཡོང་དུས་ནས་དྲན་ཤེས་ཀྱིས་ཟིན་པ་ཞིག་དགོས་ཀྱི་རེད་གསུངས། བརྩོན་པ་ལྷུར་ལེན་དུ་མ་ཡང་། ཐོས་དང་དད་པ་ཅན་དག་ནི། བརྩོན་པ་ལྷུར་ལེན་དུ་མ་ཡང་། ཤེས་བཞིན་མེད་པའི་སྐྱོན་ཞགས་པའི་དབང་དུ། ལྟུང་བའི་རྙོག་པ་དང་བཅས་པར་འགྱུར་བ་མཐོང་ཆོས་ལ་ཡོད་པ་དེ་རེད། དེ་འདྲ་ཡིན་དུས་ཤེས་བཞིན་མེད་པའི་ཆོམ་རྐུན་དང་། དྲན་པ་ཉམས་པའི་རྗེས་འབྲང་བའི། བསོད་ནམས་དག་ནི་ཉེར་བསགས་ཀྱང་། རྐུན་པོས་འཕྲོགས་ཤིང་ངན་འགྲོར་འགྲོ། དྲན་ཤེས་མ་བྱུང་ན་ཨ་ནི་བརྗེད་ངས་ཀྱི་རྐུན་པོས་ང་རང་ཚོ་པའི་ད་ཐོས་བསམ་སློབ་གཉེར་ལ་སོགས་པ་ཅིག་བྱས་བཞག་པ་དང་ཅིག་སྒོམ་སྒྲུབ་པ་ཉམས་ལེན་བྱས་ཏེ་བསོད་ནམས་བསགས་ནས་ཡོད་བསྡད་པ་དེ་ཚོའི་གྲས་དེ་ཨ་ནི་ཁོང་ཁྲོ་རི་བོ་པའི་སྐད་ཅིག་ཅིག་སྐྱེས་ནས་པའི་དེ་ཚོ་ཕར་ཉམས་པར་བྱས་ཏེ་ཡིན་དུས་ང་རང་ཚོའི་པའི་དགེ་ཚོགས་པའི་ཉམས་འགྲོ་ཡག་གི་ཨ་ནི་ཉེན་ཁ་ཆེན་པོ་ཞིག་ཡོད་རེད། དེ་འདྲ་ཡིན་དུས་པའི་དྲན་ཤེས་ཀྱིས་རྟག་ཏུ་བཟུང་དགོས་ཀྱི་རེད་གསུངས་བཞག་རྐུན་པོས་འཕྲོགས་ཤིང་ངན་འགྲོར་འགྲོ། ཉོན་མོངས་ཆོམ་རྐུན་ཚོགས་འདི་ནི། གླགས་སྐབས་འཚོལ་བར་བྱེད་པ་སྟེ། གླགས་རྙེད་གྱུར་ནས་དགེ་འཕྲོག་ཅིང་། བདེ་འགྲོའི་སྲོག་ཀྱང་འཇོམས་པར་བྱེད། ཉོན་མོངས་པའི་ཆོམ་རྐུན་གྱིས་ཤེས་བཞིན་གྱིས་མ་ཟིན་པ་བྱས་ཏེ་ད་དྲན་ཤེས་ཀྱིས་མཐོ་རིས་བསྟེན་མ་ཐུབ་པ་བྱས་ན་ཨ་ནི་ཉོན་མོངས་སྐྱེ་ཡག་གི་གོ་སྐབས་ཡོང་གི་རེད། དེ་འདྲའི་གི་ཉོན་མོངས་པའི་ཆོམ་རྐུན་ཆོམ་རྐུན་ལྟ་བུ་ད་བརྗེད་ངས་ཀྱི་ད་ལ་སོགས་པ་དེ་འདྲའི་གི་ད་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་དེ་འདྲའི་གི་ད་ཆོམ་རྐུན་གྱི་ཚོགས་འདི་གི་དེ་གླགས་སྐབས་འཚོལ་བ་བྱེད་མཁན་ཞིག་རེད་ཟེར། ད་སྐབས་འཚོལ་མཁན་ཞིག་གཉེན་པོས་མ་ཟིན་པ་བྱས་ཏེ་གཉེན་པོའི་ར་བ་རུ་ཕྲན་བུ་ལས་ཕར་ཉམས་ནས་ཉོན་མོངས་འཇུག་ཡག་གི་སྐབས་ཡོང་ན་དེ་མ་ཐག་ལ་ཡང་ནི་སྐབས་འཚོལ་དུ་ཡོང་གི་རེད། གླགས་སྐབས་འཚོལ་བ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་གླགས་རྙེད་པར་གྱུར་ནས་ཨ་ནི་བྱ་བ་ག་རེ་བྱེད་ཀྱི་རེད་ཟེར་ན་རང་རྒྱུད་ཀྱི་ད་བའི་དགེ་བ་སྔར་ཡོད་སྔར་བསགས་བཞག་པ་དེ་ཚོ་གྲས་དེ་ཉམས་པར་བྱེད་ཡ། ཨ་ནི་ཕྱིན་ཆད་པའི་དགེ་བ་གསོག་ཡག་ལ་ཡང་ནུས་པ་ཆུང་རུ་བཏང་ཡག་བྱས་ཡོང་བ་ཡིན་དུས་ཙང་ནས། མདོ་དོན་དུ་བདེ་འགྲོའི་སྲོག་ཀྱང་འཇོམས་པར་བྱེད་ཀྱི་རེད། རྒྱུ་མཚན་དེ་བས་ན། དྲན་པ་ཡིད་ཀྱི་སྒོ་ནས་གུད་དུ་སྟེ་གཞན་དུ་ནམ་ཡང་མི་གཏང་ངོ་། དགེ་བའི་དམིགས་པ་མ་བརྗེད་པའི་དྲན་པ་ནམ་ཡང་ནི་མི་བརྗེད་པ་དགོས་ཀྱི་རེད་གསུངས་ཤག་གསོག་ནའང་ངན་འགྲོའི་གནོད་པ་དག། དྲན་པར་བྱས་ཏེ་ཉེ་བར་བཞག་དུས་རྒྱུན་ལྡན་ནས་པའི་སེམས་ཀྱི་པའི་རང་པའི་དྲན་པ་བརྟན་པོ་བྱས་ཏེ་རུང་བ་དང་མི་རུང་བའི་ཕྱོགས་དེ་པའི་དྲན་པས་པའི་རྟག་པར་ཟིན་པ་ཞིག་དགོས་ཀྱི་རེད། ད་རུང་བའི་ཕྱོགས་རུང་བ་དང་མི་རུང་བའི་ད་སྤང་བླང་གི་གནད་དེ་དྲན་པས་རྟག་པར་པའི་བཟུང་བསྡད་དགོས་རེད། ང་རང་ཚོ་ལས་དང་པོ་པའི་རེ་ཞིག་སྐབས་རེ་པའི་དྲན་པ་ཉམས་ཏེ་ཅིག་སེམས་རྒྱ་ཡན་ལ་པའི་ཁྱུག་ཙམ་ཅིག་པའི་ཕྱིན་པ་ཡིན་ནའི་དེ་མ་ཐག་ལ་ཡང་དྲན་པས་ཡང་ཟིན་པ་བྱས་ཏེ་གསོག་ནའང་རང་པའི་དེ་ཉེས་པ་དྲན་པའི་ཐོག་ནས་ཡང་ངན་འགྲོའི་གནོད་པ་དག་དྲན་པར་བྱས་ཏེ་ཉེ་བར་བཞག་དེ་ཡོང་བ་ལ་དུས་རྒྱུན་ལྡན་ནས་དངོས་གནས་བྱེད་རུང་བ་དང་རང་པའི་བྱེད་ཆོག་ཡག་འོས་པ་དང་མ་འོས་པ་དེ་སྔོན་ལ་ཤེས་པར་བྱས། འོས་པ་དང་མ་འོས་པ་ཤེས་པ་བྱས་ཚར་བའི་རྗེས་ལ། ཨ་ནི་དེའི་དེ་སེམས་ལ་དཔེ་ཆ་ནང་ལ་ཡ་དཔེ་ཆ་ཀློག་དུས་ཙམ་ནས་འོས་པ་དང་མ་འོས་པ་པའི་ཤེས་བསྡད་མཁན། དཔེ་ཆ་ཕར་ཁ་བརྒྱབ་ཚར་དུས་ཨ་ནི་འོས་དང་མ་འོས་པའི་བརྗེད་འགྲོ་མཁན་སོགས་དེ་འདྲ་མ་ཡིན་པ། དཔེ་ཆ་ནང་ལ་ཡ་བཤད་བཞག་པ་དེའི་དེ་སེམས་ལ་དཔེ་ངེས་ངེས་ཏག་ཏག་ཅིག་བཟོས། ངེས་ངེས་ཏག་ཏག་བཟོས་བཞག་པ་དེ་ཨ་ནི་དུས་རྒྱུན་ལྡན་ནས་ད་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་གང་གི་གནས་སྐབས་ལ་ཡིན་ན་ཡང་ཨ་ནི་དེ་ཡང་ཡང་སེམས་ནང་དུ་དྲན་ཐུབ་པ་ཞིག་ད་བྱེད་དགོས། ད་ད་ལྟ་གཤམ་ནས་མར་ཐོན་ཡོང་བ་ནང་བཞིན་གྱི་ཨ་ནི་དཔེར་ན། རླུང་ལངས་པོ་བྱེད་ཡ་དེ་ཡག་པོ་ཡོད་མ་རེད། ཁོང་ཁྲོ་ཟ་རེད་ཤག་སྡུག་ཅག་རེད་ད། སོ་སོ་པའི་མགོ་བདེ་དྲན་ཚུལ་བྱས་ནས་མི་ལ་ཧམ་པ་ཚ་པོ་བྱས་མི་ལ་སྐྱག་རྫུན་བཤད་བྱེད་ཡ་དེ་ཡག་པོ་མ་རེད་ཟེར་ནས། བསླབ་བྱ་ལབ་བཞག་པ་འདི་སྔོན་ལ་སེམས་ལ་ངེས་པ་བྱས་ངེས་ངེས་ཏག་ཏག་བྱས་ད་འདུག་ཟེར་ནས་ཨ་ནི་སྐྱག་རྫུན་བཤད་རྒྱུ་མེད་ད། སྐྱག་རྫུན་བཤད་རྒྱུ་མེད་ད་མེད་ད་མེད་ད་བསམ་པ་ཅིག་སེམས་ནང་ལོགས་ལ་དྲན་བྱས་ནས་འདུག་བསྡད་པ་ད། སེམས་ལ་བསྡད་པ་ཞིག་དགོས་ཀྱི་ཡོད་རེད། ད་འདུག་ཟེར་ནས་བསྡད་པའི་ཁ་ཐུག་ལ་དེ་ནས་ཉི་མ་གཅིག་མི་གཅིག་ཐུག་ནས། ནམ་རྒྱུན་པའི་སོ་སོ་པའི་སྐྱག་རྫུན་བཤད་ས་ར་མི་གཅིག་ཐུག་ནས། ད་ནམ་རྒྱུན་སྐྱག་རྫུན་བཤད་ས་ཟེར་ན་མི་འདུག་ད་མི་གཅིག་ཐུག་ནས་ནམ་རྒྱུན་སོ་སོའི་གོམས་གཤིས་ཀྱི་སྐྱག་རྫུན་ཏོག་ཏོག་ཏོག་ཐོན་ཡོང་མཁན་ཅིག་ཡིན་ན་འདི་ཁ་ཐུག་དེ་ཡ་ད་ཁ་ནས་མར་སྐྱག་རྫུན་དུད་འགྲོ་དུད་འགྲོ་བྱེད་ཀྱི་འདུག་ནས་སེམས་ནང་ལ་ཨ་ད་སྐྱག་རྫུན་བཤད་རྒྱུ་མེད་ར་བསམ་པ་ཞིག་བྱས། ལམ་སང་ཨ་ནི་དྲན་པས་ཟིན་པ་བྱས་ཏེ་སྔོན་ལ་ཤེས་བཞིན་གྱིས་རིག་པ་བྱས། སྐྱག་རྫུན་བཤད་འགྲོ་བྱེད་ཀྱི་འདུག་བ་བསམ་པ་དེ་ཤེས་བཞིན་གྱིས་རིག་པ་བྱས། ཨ་ནི་སྐྱག་རྫུན་བཤད་མི་རུང་བ་དེ་ཨ་ནི་དྲན་པས་ཟིན་ཏེ། དྲན་པས་ཟིན། ཤེས་བཞིན་གྱིས་སྐྱག་རྫུན་བཤད་འགྲོ་བཤད་འགྲོ་བྱེད་ཀྱི་ཡོད་པ་དེ་རིག་སྐྱག་རྫུན་བཤད་མི་རུང་བ་དེ་དྲན་པས་ཟིན། ཨ་ནི་དེ་མ་ཐག་ལ་ཡ་ད། ནི་ཁ་ནས་དྲང་པོ་བཤད་བཤད་ད་སྐྱག་རྫུན་མ་བཤད་བྱས། ཡང་ན་ཨ་ནི་ལན་མ་བརྒྱབ་བྱས་གཡུག་བཞག་ཨ་འདིར་བ། ཁོས་ལན་རྒྱབ་མ་བྱུང་ཟེར་རྒྱུ་ད་དེ་ཚོ་ཅི་རེད། ཡང་ན་ད་ཨ་དེ་ཁྱང་ཚུགས་པ་མ་སོང་ད་དེ་ངས་ལབ་རྒྱབ་པ་བྱུང་མ་སོང་ལབ་བྱས་ནས་འདིར་བྱེད་པ། ད་དེ་སྐྱག་རྫུན་བཤད་ནས། ཡིན་པ་ལ་མིན་པར་བཤད། མིན་པ་ལ་ཡིན་པར་བཤད། ཡིན་ན་ད་དེ་དཔའ་བོར་བསམ་པའི་བཟོ་ལ་བཤད་ན་གཞུག་དེ་སོ་སོ་མི་ཚང་མ་ལོག་གི་ཡིད་བརྟན་མེད་དེ་མདུན་ལ་ད་འདྲ་ཆགས་པོ་སུས་བྱེད་ཀྱི་རེད། སྐུ་ཞབས་ཕེབས་ཤོག་ཟེར་ཡ་རོགས་ཚང་མ་ལོག་འཆམ་པོ་ད་མདུན་དེ་འདྲ་ཆགས་པོ་ད་སུས་བྱེད་ཀྱི་རེད། རྒྱབ་ལོགས་དེ་མ་བིན་ཁོ་སེམས་སུས་ནི་ཟེར་རོགས་ད། དེ་ཟེར་ཡག་གི་ཐོབ་ཐང་ཡོད་ལ་ཨེ་ནི་དེ། དེ་འདྲ་ཞིག་རེད། རང་དོན་ཁོག་ལ་བཅུག་ནས་མི་ཀུན་ཏུ་མཐུན་པ་ཅིག་བྱུང་ན་བསམ་ནས་ཁོས་སྐྱག་རྫུན་བཤད་ཀྱི་ཡོད་རེད་མ་གཏོགས་ཁོ་མི་ཀུན་ཏུ་མི་མཛའ་བ་བྱུང་ན་བསམ་སྐྱག་རྫུན་བཤད་ཀྱི་ཡོད་མ་རེད་དེ། ཡོང་ཡག་དེ་འོ་ད་སུ་ཅི་ལྟར་མ་འགྲིག་ངེས་ཅིག་ཐམས་ཅད་ལ་རྒྱབ་ལ་ད་ཁོ་ཆ་བཞག་ཡོད་མ་གཏོགས་ཁོ་ཡིད་བརྟན་ཡོད་མ་གཏོགས་ཁོ་ཁ་མཁས་པོ་བཤད་མ་གཏོགས་ཡག་པོ་ཡོད་མ་རེད་ཚང་མས་བཤད་ཀྱི་རེད། འདོད་པ་དེ་ཐམས་ཅད་རང་གི་གཉེན་དུ་གྱུར་ན་བསམ་གྱི་ཡོད་དེ་ཡོང་ཡག་དེ་ཐམས་ཅད་པའི་རང་ལས་ཐག་རིང་དུ་ཡོད་དེ་ལས་དྲང་པོ་དྲང་བཞག་བྱས་པ་ཡིན་ན། དེ་དག་པའི་འགྲོ་བ་མིའི་རིགས་ཀྱི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ། ཆོས་ཡོད་ནའི་མེད་ངས་ལ་སྤྱི་ཚོགས་ཁོ་ར་སྤྱི་ཡོངས་ཀྱི་ཆོས་ཁས་བླངས་ན་མ་བླངས་ནའི་དྲང་དང་མ་དྲང་བདེན་དང་མི་བདེན་ཟེར་མཁན་དེ་ལ་གཅིག་ཡོད་རེད། ཁོ་ར་ཞག་རྩི་ཞིག་འདུག་བ་ཏན་ཏན། མིས་མི་ལ་ཡ་ད་འབྲེལ་བ་བྱེད་ཡ་ཞིག་མིའི་སྤྱི་ཚོགས་ནང་ལོགས་ལ་མི་ལ་མི་རེ་དགོས་ཡ་ཞིག་དུས་ཚོད་དང་མིས་མི་བསྟེན་དགོས་ཡ་ཞིག་ཡིན་པ་རེད། རང་བཞིན་གྱིས་ང་ཚོའི་སྤྱི་ཚོགས་གནས་སྟངས་ཁོ་གཅིག་གཅིག་ལ་བསྟེན་དགོས་ཡ་ཞིག་དང་གཅིག་གཅིག་ལ་རེ་དགོས་ཡ་ཞིག་འདུག་ད་དེའི་ནང་ལོགས་ལ་གཅིག་གཅིག་མགོ་རྡུང་ཞོག་རྡུང་དང་གཅིག་གཅིག་གཅིག་སྐྱག་རྫུན་བཤད་ན་ག་རེ་ཡོང་གི་རེད། ཆོས་ཁྱེར་མི་འདུག་ཆོས་ཀྱི་ཕར་བཞག་སྤྱིར་བཏང་གི་ང་ཚོ་མི་སྤྱི་ཚོགས་ནང་ལ་རང་བཞིན་གྱི་གནས་ལུགས་བསམ་བཏང་བ་ཡིན་ནའི་སྐྱག་རྫུན་བཤད་ནས་མགོ་ག་ཚོད་མགོ་རྡུང་རེས་ཟེར་མཁན་དེ་དཔེ་ཐབས་སྐྱོ་པོ་རེད། འོ་དེ་འདྲ་ཡིན་དུས་ད་དེ་ལྟ་བུ་དྲན་པས་ཤེས་བཞིན་བསྟེན་ལུགས་དང་དྲན་པས་ཟིན་ལུགས་དང་དེ་ནས་ནི་སྟངས་འཛིན་བྱེད་སྟངས་དེ་དེ་འདྲ་ཡིན་པ་རེད།